དབྱིན་ཇིའི་ལུང་པ་ལ་ཡང་ད་རིང་ཐོག་མ་ཡོང་བ་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། སྤྱིར་བཏང་གི་དབྱིན་ཇིའི་ལུང་པ་ལ་ཡང་ཅིག་ག་རེ་ཞུ་ད་ང་ཚོའི་ཀརྨ་པ་སྐུ་ཕྲེང་16་པ་ནས་བཟུང་སྟེ་ད་ཆོས་འབྲེལ་བ་ཟབ་མོ་ཟེར་ཅིག་དེ་འདྲ་བྱུང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཡིན་ནའི་ད་ལོ་མང་པོ་ལ་ཡ་དབྱིན་ཇིའི་ལུང་པ་ལ་ཡ་འགྲོ་ཡག་གི་རེ་བ་དེ་འདྲ་བྱས་པ་ཡིན། ད་རེས་དངོས་སུ་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། དེ་ཡིན་དུས་ཙང་ད་རེས་ཀྱི་འབྲེལ་བ་ཟབ་མོ་དེ་བརྒྱུད་བྱས་ནས་ཨ་ནི་ང་ཚོ་བར་དུ་གི་ང་ཚོ་བར་དུ་ལ་ཡ་ཨ་ནི་ཅིག་སེམས་ཐག་ཉེ་རུ་འགྲོ་ཡ་ཅིག་དང་། ད་ནང་བཞིན་གྱི་ད་དེང་སང་འཛམ་བུ་གླིང་འདི་ག་རེ་ཞུ་ད་རྒྱ་ཆུང་ཆུང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་ལ་གཅིག་བརྟེན་འབྲེལ་བ་དེ་སྔར་ལས་ཀྱང་ཁ་གསལ་རུ་དང་ཨ་ནི་ཐག་ག་རེ་ཞུ་ད་ཁ་གསལ་རུ་འགྲོ་ཡ་ཅིག་དང་ད་ནང་བཞིན་གྱི་མངོན་གསལ་དོད་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ང་ཚོ་ཚང་མས་ཀྱི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཟབ་མོ་ཡོད་པ་དེ་ཤེས་པ་བྱེད་ཡ་ཅིག་དང་། ད་ནི་ཕན་ཚུན་གཅིག་གཅིག་ལ་གུས་བརྩི་དང་འགན་འཁུར་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙང་ད་རེས་ཀྱི་དབྱིན་ཇི་ལུང་པ་འགྲོ་ཡ་དེ་གི་གཙོ་བོ་དེ་འདྲ་ཅིག་གི་ད་ག་རེ་ཞུ་མེ་སེ་ཇི་ཟེར་ན་འདྲ་འདུག་དེ་འདྲ་ཅིག་ཁུར་བྱས་ཨ་ནི་ཕ་གིར་ང་ཚོ་ལ་ཡ་མཉམ་དུ་ཤེར་བྱེད་ཡ་རུ་འདུག་ཟིན།